འོ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོ་སློབ་ཚན་དེ་ཁ་ཕྱོགས་ཀྱི་སྐོར་ལ་རེད་ད། ཁ་ཕྱོགས་སྐོར་ལ། ཌའི་རེག་ཤན། རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར། 方向 ལབ་ཀྱི་འདུག་བ། འོ་འདིའི་སྐོར་ལ་རེད། ཨ་ནི་དང་པོ་དེ་ལ་ང་ཚོ་བོད་སྐད་ཀྱི་ཐོག་ནས་ཁ་ཕྱོགས་ལབ་ཡོད་ཟེར། ཁ་ཕྱོགས། ཁ་ག་རེའི་ཕྱོགས་ལ། ཨ་ནི་དེ་ཡིན་པ་ཡིན་ན་ཁ་ཕྱོགས་དེ་ལ་ཨ་ནི་ང་ཚོ་གི་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། ཌའི་རེག་ཤན། ཌའི་རེག་ཤན། འོ་དེ་རེད། ཌའི་རེག་ཤན། ཨ་ནི་རྒྱ་སྐད་ཀྱི་ཐོག་ནས་འདི་ལ་ག་རེ་ཟེར་ཟེར་ན། 方向། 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 哪一个方向？ ཁ་ཕྱོགས་ག་བ་རེད་ལབ་ཡོད་ད། 哪一个方向？ འོ་དེ་རེད། ཨ་ནི་དེ་ལ་ང་ཚོ་གི་ཤར་ཕྱོགས་ལབ་ཡོད་ཀྱི་རེད། ཤར་ཕྱོགས། ཤར་ཕྱོགས་དེ་ལ་ཨ་ནི་ཨིན་སྐད་ཀྱི་ཐོག་ནས་ཨིསྚ། ཨིསྚ། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ང་ཚོ་ 东边། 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 འོ་དེ་རེད། 东边། ཡང་གཞན་པ་ཅིག་ཡོད་ད། 东部། 部 ལབ་ཡ་ཅིག་རེད། འདི་གཅིག་པ་རེད། ཁོ་གཉིས། 东边跟东部一样། འོ་དེ་རེད། ཨ་ནི་དེ་ང་ཚོ་གི་བོད་སྐད་ཀྱི་ཐོག་ནས་ལྷོ་ཕྱོགས་ལབ་ཡ་ཅིག་རེད། ལྷོ་ཕྱོགས། དེ་ལ་ཨ་ནི་ཨིན་སྐད་ཀྱི་ཐོག་ནས་སའུ་ཐི། སའུ་ཐི། ང་ཚོ་སའུ་ཐི་ཨིན་ཌི་ཡ་ལབ་ཀྱི་ད། རྒྱ་གར་ལྷོ་ཕྱོགས་ལ་སའུ་ཐི་ཨིན་ཌི་ཡ་ལབ། སའུ་ཐི། འོ་སའུ་ཐི་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་སའུ་ཐི་ནི་ལྷོ་ཕྱོགས་དེ་ལ་ག་རེ་ཟེར་ན། 南边། 南། 南边། 南边། འོ་དེ་རེད། ཨ་ནི་འདི་གོ་ལ་ནུབ་ཕྱོགས་ལབ་ཡ་ཅིག་རེད། ནུབ་ཕྱོགས། ནུབ་ཕྱོགས་དེ་ལ་ཨ་ནི་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། ཝེསྚ། ཝེསྚ། འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་ཐོག་ནས 西边། 西边། ཡང་མིན་ན 西部也可以། ཨ་ནི་བྱང་ཕྱོགས་ལབ་ཡ་ཅིག་རེད། བྱང་ཕྱོགས་དེ་ལ་ག་རེ་ཟེར་ན་ཨིན་སྐད་ཀྱི་ཐོག་ནས་ནོར་ཐི། ནོར་ཐི། འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་ཐོག་ནས་དེ་ལ་ག་རེ་ཟེར་ན། 北边། 北边། ཡང་མིན་ན 北部། འོ་དེ་རེད། ཨ་ནི་རྒྱ་སྐད་ཁེར་མ་གི་ཐོག་ནས་ང་ཚོ་ཤར་ལྷོ་ནུབ་བྱང་དེ་མང་ཆེ་བ་ཧ་གོ་ཡོད་ད། 东南西北། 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 དེ་ལ་ཨ་ནི་ཨིན་སྐད་ཀྱི་ཐོག་ནས་ཨིསྚ། སའུ་ཐི། ཝེསྚ། ནོར་ཐི། འོ་དེ་རེད། 藏文的人可以看一下，那个藏文的说的话，那个是我们说方向的话，就是藏文说 ཁ་ཕྱོགས། ཁ 就是我们嘴巴的那个 ཁ 一样的。那 ཕྱོགས 的意思是呢，念的时候，ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཁ་ཕྱོགས། ཁ་ཕྱོགས 的意思是呢，就是方向的意思，方向。对，那下面那个南边的话，南部哦，南边的话就是 ཤར་ཕྱོགས། ཤར 就是那个东边的那个，然后呢，ཕྱོགས 就是那个北，那个东部的，所以可以说 ཤར་ཕྱོགས། ཤར་ཕྱོགས། 好，那南边的话就是 ལྷོ། ལ་ཧ་བཏགས་ལྷ་ན་རོ་ལྷོ། ལྷོ་ཕྱོགས། 对，ལྷོ་ཕྱོགས། ཕྱོགས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། 对，有些会念呢，ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལྷོ་ཕྱོགས། 这样也有，但是大部分是ལྷོ་ཕྱོགས། ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ་ག་ས་ཕྱོགས། ལྷོ་ཕྱོགས། 这样比较标准的。好，那下面是那个西边的话，那是 ནུབ་ཕྱོགས། ན་ཞབས་ཀྱུ་ནུ་བ་ནུབ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ཕྱོགས། ནུབ་ཕྱོགས། 对，那 བྱང་ཕྱོགས། བྱང། བ་ཡ་བཏགས་བྱ་ང་བྱང་། བྱང་ཕྱོགས 就是那个北边。好，那我们直接简单的说的话，恰，不是， ཤར་ལྷོ་ནུབ་བྱང། ཤར་ལྷོ་ནུབ་བྱང་是这样子的。对，东南西北就是ཤར་ལྷོ་ནུབ་བྱང། 对，是这样子的。好，那这个有兴趣藏文的人，他们不知道这样有那个教课的，所以你们帮忙分享给他们看。好，谢谢。ཨ་ནི་གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་མི་མང་པོ་ཅིག་ལ་ཕན་ཐོགས་ཡག་གི་ཆེད་དུ་མང་ཙམ་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་ཅི་བསམ་དོན་འགྲུབ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས།